བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་ཐེངས་བརྒྱད་པ་དེ་ཕྱི་ཚེས་7གྱི་ཉིན་མོ་དབུ་འཛུགས་གནང་སྟེ། ཉིན་གྲངས་12ཀྱི་རིང་ལ་ཚོགས་འདུ་སྐོང་ཚོགས་གནང་བཞིན་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་སྤྱི་འཐུས་ཚོགས་ཁང་དུ། བཙན་བྱོལ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་ལྷན་ཁང་གི་བཀའ་བློན་རྣམ་པ་དང་། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་དང་གྲོས་ཚོགས་ཀྱི་འཐུས་མི་རྣམ་པ། དེ་བཞིན་འཛིན་སྐྱོང་ལས་ཁུངས་ཁག་གི་དྲུང་ཆེ་དང་ཟུར་ཉན་པ་བཅས་རྒྱས་འཛོམས་ཀྱི་ཐོག་ལ། འདི་ལོ་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པ་དེ་གཞུང་འབྲེལ་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཉེ་ཆར་ཕྱི་ཟླ་9པའི་ཚེས་7གྱི་རེས་གཟའ་ཟླ་བའི་ཉིན་མོ་དབུ་འབྱེད་གནང་ཡོད་པ་དང་། ཐོག་མར་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་དབུ་འབྱེད་གསུང་བཤད་གནང་སྟེ། གཞིས་ལུས་བོད་མི་རྣམས་ཀྱི་སྙིང་སྟོབས་ལ་གུས་འདུད་དང་། བཅའ་ཁྲིམས་དོན་ཚན་8པའི་གི་ནང་གསེས། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་ད་དུང་ཡིན་ནའི་མུ་མཐུད་ནས་ཛ་དྲག་པོ་གནས་བསྡད་ཡོད་པ་དང་། བོད་ནང་ལོགས་ལ་ཡ་བོད་ནང་ལོགས་ཡོད་པའི་བོད་མི་ཚོ་ལ་ཡ་ད་རིང་གྲོས་ཚོགས་འདིའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཨ་ནི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ཆབ་སྲིད་ཀྱི་གནད་དོན་ཡིན་པའི་སོང་ཙང་། དུས་ཚོད་ཐུང་ངུ་ཞིག་ནང་ལ་ཡིན་ནའི་སེལ་སྲིད་པ་ཅིག་རེད། གཅིག་བྱས་ན་དུས་ཚོད་རིང་པོ་ཅིག་འགོར་སྲིད་པ་རེད། ཡིན་ནའི། འདས་པའི་ལོ་50འི་ནང་ལོགས་ལ། ཨ་ནི་བོད་མི་ཚོ་གིས་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས། ཆོད་སེམས་བརྟན་པོའི་ཐོག་ནས་ཨ་ནི་བོད་པའི་ཐོག་ལ་ཡ་བོད་དོན་ཐོག་དང་བོད་ཆོས་སྲིད་གཉིས་ཀྱི་དོན་དག་ལ་ཡ། རང་སྲོག་བློས་བཏང་གིས་ལས་ཀ་བྱེད་བཞག་པ་འདི་ལ་ཡ། ཨ་ནི་བཀའ་དྲིན་རྗེས་དྲན་དང་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་གནས་དགོས་ཡ་གི་འབོད་སྐུལ་འདི་ཞུ་ཡ་ཡིན། ཡང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གཏན་ནས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པ་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་བོད་ནང་ལོགས་ལ་བོད་མི་ཚོའི་གི་སྙིང་སྟོབས་ཞུམ་པ་མེད་པ་དེ་གཉིས་གཉིས་ལ་བརྟེན་ནས། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་རེད། གཞུང་གི་མི་སྣ་ཡིན་ན་རེད། གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། མི་མང་ནང་ལོགས་ལ་ཡིན་པ་ཡིན་ན་རེད། ཚང་མའི་ངོས་ནས་ཨ་ནི་བོད་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚོའི་མངོན་གསལ་རེད་བསམ་གྱི་འདུག། དེ་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་འཛིན་སྐྱོང་བཀའ་ཤག་གི་ལས་བསྡོམས་སྙན་སྒྲོན་གྱི་གསུང་བཤད་གནང་ཡོད་པ་རེད། བོད་གཞུང་འཆར་འགོད་ལྷན་ཁང་གིས་ཕྱི་ལོ་2008ཟླ་བ་4པའི་ཚེས་1ནས་2009ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་ཀ་བཙན་བྱོལ་བོད་མིའི་ལོ་འཁོར། ད་རེས་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པ་འདི་ཕྱི་ཟླ་9པའི་ཚེས་7ནས་19འི་བར་ཚོགས་འཆར་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་གཙོ་བོ་2008ནས་2009བར་བཙན་བྱོལ་བོད་གཞུང་གི་ལས་ཁུངས་ཁག་གི་ལས་བསྡོམས་སྙན་སྒྲོན་དང་། སྙན་ཐོ་དེ་དག་གི་ཐོག་ལ་གྲོས་གླེང་དང་དོགས་འདྲི་བཀའ་ལན་གནང་རྒྱུ་སོགས་ཀྱི་ལས་རིམ་རྒྱ་ཆེ་མུ་མཐུད་བསྐྱངས་བཞིན་པ་རེད། མཐའ་དོན་དུ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། འདི་ལོ་སྤྱི་འཐུས་རྣམ་པས་བོད་མི་གནས་ཡུལ་ས་གནས་ཁག་ལ་ཕྱོགས་བསྐྱོད་གནང་སྟེ། མང་ཚོགས་ཀྱི་བདེ་སྡུག་གནས་ཚུལ་དང་བསམ་ཚུལ་དོགས་འདྲི་བཅས་བསྡུ་ལེན་གནང་བ་དེས། སྤྱི་འཐུས་དང་མང་ཚོགས་ཀྱི་དབར་ལ་འབྲེལ་ལམ་དམ་ཟབ་འགྲོ་རྒྱུར་ཕན་རླབས་ཆེན་པོ་བྱུང་ཡོད་པར་བསྔགས་བརྗོད་གནང་བའི་རྗེས་སུ། འཛིན་སྐྱོང་བཀའ་ཤག་ལྷན་ཁང་གི་བཀའ་བློན་རྣམ་པས་གྲོས་ཚོགས་སུ་ལས་བསྡོམས་སྙན་སྒྲོན་ཞུས་པ་བཅས། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་བརྒྱད་པ་དེ་ད་ལྟ་མུ་མཐུད་བསྐྱངས་བཞིན་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ས་མཚམས་ཀྱི་གནད་དོན་འདི་ནི་འདས་པའི་ལོ་རྒྱུས་རིང་པོ་ཡོད་པ་ཞིག་ཡིན་ཀྱང་། ཉེ་ཆར་རྒྱ་ནག་གི་ས་མཚམས་དཔུང་དམག་གིས་རྒྱ་གར་གྱི་བྱང་ཕྱོགས་ས་མཚམས་རྒྱུད་དུ་བཙན་འཛུལ་བྱས་པའི་གནས་ཚུལ་ཐོན་པའི་རྐྱེན་གྱིས། རྒྱ་གར་གཞུང་དང་ཕྱོགས་འགལ་ཚོགས་པས་གནད་དོན་འདིའི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་ཀཱ་ཤི་མིར་གྱི་ས་གནས་གཞུང་འབྲེལ་དཔོན་རིགས་ཀྱིས་ལ་དྭགས་ཀྱི་ས་མཚམས་རྒྱུད་དུ་རྒྱ་ནག་གི་དཔུང་དམག་གིས་བཙན་འཛུལ་བྱས་པའི་གནས་ཚུལ་ཁག་སྙན་སེང་ཞུས་ཡོད་པ་དང་། ལ་དྭགས་གླེ་ཡི་རྫོང་སྡེ་འགོ་འཛིན་གྱིས་མངའ་སྡེ་གཞུང་ལ་སྙན་སེང་ཞུས་པ་དེའི་ནང་། རྒྱ་ནག་གི་ས་མཚམས་དཔུང་དམག་གིས་ལ་དྭགས་ཀྱི་ཀུ་ཡུལ་དང་མདོ་ལེ་ཐང་སོགས་ས་ཁུལ་ཁག་གི་ནང་ལ་བཙན་འཛུལ་བྱས་པ་མ་ཟད། ས་ཁུལ་གྱི་འབྲོག་པ་མི་མང་གི་གུར་འཕྲོག་པ་དང་ལུག་རྫི་ཚོ་ལ་ས་ཁུལ་དེ་ནས་ཕྱིར་ཐོན་དགོས་པའི་སྡིགས་སྐུལ་ཡང་བྱས་ཡོད་པ་རེད། ལ་དྭགས་གླེ་ཡི་ཤར་ཕྱོགས་སུ་ཡོད་པའི་ཆུ་དམར་གྲོང་གསེབ་ཀྱི་དགོན་པའི་འགན་འཛིན་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྗོད་དོན་བྱས་ན། आपसे ये कहना चाहते हैं कि ये ཆུ་དམར་དང་ཕུ་རྩྭ་ཐང་ས་ཁུལ་གྱི་མི་མང་ཚོ་ལ་རྒྱ་མིའི་ས་མཚམས་དམག་མིས་སུན་གཙེར་ཡང་ཡང་བྱེད་ཀྱི་ཡོད་པའི་དཀའ་ངལ་གནས་ཚུལ་དེ་དག་འབྲེལ་ཡོད་མངའ་སྡེ་གཞུང་ལ་སྙན་སེང་རིམ་པ་ཞུས་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་སྐོར་ལ་གནས་ཚུལ་སྤེལ་དོན་བྱས་ན། རྒྱ་མིའི་ས་མཚམས་དཔུང་དམག་གིས་རི་བོ་བརྒྱ་ཡི་ཉེ་འགྲམ་རྒྱ་གར་གྱི་མངའ་ཁོངས་ས་ཁུལ་དུ་ཀི་ལོ་མི་ཊར་1དང་ཕྱེད་ཀ་ལྷག་ཙམ་གྱི་ནང་ལ་བཙན་འཛུལ་བྱས་ཡོད་པ་དང་། རི་བོ་བརྒྱ་དེ་ནི་རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀས་རྒྱལ་སྤྱིའི་ས་མཚམས་ཤིག་ལ་ངོས་འཛིན་བྱེད་པའི་ས་ཁུལ་ཡིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་ན། རྒྱ་ནག་གི་ས་མཚམས་དཔུང་དམག་གིས་རྒྱལ་སྤྱིའི་ས་མཚམས་བརྒལ་ཏེ་རྒྱ་གར་གྱི་མངའ་ཁོངས་ས་ཁུལ་གྱི་ནང་ཀི་ལོ་མི་ཊར་1དང་ཕྱེད་ཀ་ཙམ་གྱི་ནང་བྲག་རྡོའི་ཐོག་ལ་ཚོན་མདོག་དམར་པོས་རྒྱ་ནག་ཟེར་བའི་ཚིག་བྲིས་པ་གང་སར་མཐོང་རྒྱུ་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ས་མཚམས་ཀྱི་ཐོག་ལ་བཙན་འཛུལ་གྱི་གནས་ཚུལ་དེ་དག་ལ་ངོས་ལེན་རྩ་བ་ནས་བྱས་མེད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་BJPགིས་རྒྱ་ནག་གིས་རྒྱལ་སྤྱིའི་ས་མཚམས་བརྒལ་ཏེ་རྒྱ་གར་གྱི་ས་ཁུལ་གྱི་ནང་ལ་བཙན་འཛུལ་བྱས་པའི་གནས་ཚུལ་འདིའི་ཐད་ལ་རྒྱ་ནག་གཞུང་ལ་ཐད་ཀར་གླེང་སློང་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་BJPགི་མགྲིན་ཚབ་པ་པྲ་ཀཱཤ་ཇཱ་ཝེ་དར་གྱིས་གསུངས་དོན། जो चाइनीज एग्रेशन हो रहा है लद्दाख की तरफ से। ལ་དྭགས་ཀྱི་ནང་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་གནས་ཚུལ་དེ་ནི་གནད་དོན་ཚབས་ཆེན་པོ་ཞིག་རེད། རྒྱ་གར་གཞུང་གིས་འཕྲལ་དུ་རྒྱ་ནག་ལ་ངོ་རྒོལ་རྩོད་གླེང་བྱེད་དགོས་ཀྱི་རེད། प्रोटेस्ट भी लॉन्च करना चाहिए। དེ་དང་ཕྱོགས་མཚུངས་རྒྱ་གར་གྱི་གསར་ཤོག་འགའ་ཞིག་གི་ནང་ལ་གནས་ཚུལ་ཐོན་གསལ་བྱས་ན། ཉེ་བའི་ཟླ་ཤས་ཀྱི་ནང་ལ་རྒྱ་ནག་གི་ཐད་འཕུར་གནམ་གྲུ་གཉིས་ཀྱིས་རྒྱ་གར་གྱི་བྱང་ཕྱོགས་ལ་དྭགས་ཀྱི་གནམ་ཐོག་ལ་འཕུར་འགྲུལ་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ས་མཚམས་ཀྱི་རྩོད་གཞི་འདི་ནི་བོད་ཀྱི་ནང་ལ་དུས་འགྱུར་གྱི་ལོ་རྒྱུས་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། 1962ཀྱི་ལོར་རྒྱ་དཀར་ནག་གཉིས་ཀྱི་དབར་ལ་དམག་འཁྲུག་དེ་ནས་བཟུང་སྤྱིར་བཏང་ས་མཚམས་མངའ་ཁུལ་འདི་ཞི་འཇམ་ཐོག་གནས་ཡོད་ཀྱང་། ནུབ་ཕྱོགས་སུ་ཨག་སའི་ཅིན་དང་ཤར་ཕྱོགས་སུ་མོན་རྟ་དབང་གི་ས་མཚམས་ཀྱི་བདག་དབང་ཐོག་ལ་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་ཡུལ་གཉིས་ཀྱིས་གྲོས་མོལ་རིམ་པ་བྱས་ཡོད་པ་དང་། 2005ལོ་ལ་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་དང་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་རྣམ་གཉིས་ཀྱིས་ས་མཚམས་རྩོད་གཞི་ཐག་གཅོད་བྱེད་རྒྱུར་ལམ་སྟོན་རྩ་ཚིག་གི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་པ་ནས་བཟུང་། ད་རེས་རྒྱ་ནག་གིས་རྒྱ་གར་གྱི་ས་ཁུལ་གྱི་ནང་ལ་བཙན་འཛུལ་བྱས་པ་དེ་ནི་ཡུལ་གཉིས་ཀྱི་དབར་ལ་ས་མཚམས་རྩོད་གཞི་སློང་རྐྱེན་གྱི་གནས་ཚུལ་གསར་ཤོས་ཤིག་ཡིན་པ་རེད། ཡང་ཐའེ་ཝན་གྱི་སྲིད་འཛིན་སྐུ་ཞབས་མ་དབྱིང་ཅུའུ་ཞིག་ཉེ་ཆར་དྲག་ཆར་རླུང་འཚུབ་མོ་ར་ཀོཊ་གི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་ཐའེ་ཝན་གྱི་སྲིད་བློན་གྱི་ལས་གནས་ནས་དགོངས་ཞུ་གནང་བའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་ལྷོ་ཕྱོགས་ཀྱི་རྩེད་ར་ཞིག་ཏུ་ཕྱི་ཚེས་7ཉིན་མི་སྟོང་ཚོ་མང་པོས་འདུ་འཛོམས་ཀྱིས་ཐད་ཀར་ཟླ་བ་སྔོན་མ་མཚོ་རླུང་མོ་ར་ཀོཊ་ཀྱི་གོད་ཆག་འོག་ཚེ་སྲོག་ཤོར་བའི་གཤིན་པོ་རྣམས་ལ་དྲན་གསོ་དང་བཅས་རྒྱལ་ཡོངས་ཀྱི་མྱ་ངན་ཞུས་འདུག། ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅིའུ་དང་སྲིད་བློན་གཞོན་པ་ཞའོ་ཝེན་ཆང་གཉིས་པོས་སྡིངས་ཆའི་སྟེང་མེ་ཏོག་གི་ཕྲེང་བ་གཤིན་པོའི་དྲན་རྟེན་གྱི་རྡོ་བྱང་སྟེང་ཕུལ་ཏེ་གཤིན་པོ་རྣམས་ལ་མྱ་ངན་ཞུས་པའི་བྱེད་སྒོ་སྣེ་ཁྲིད་ཅིང་། སྐར་ཆ་88རིང་དེ་གར་འཛོམས་པའི་མི་ཚོགས་ཀྱིས་ངག་བཅད་བྱས་ཏེ། འདི་ལོའི་སྤྱི་ཟླ་8པའི་ཕྱི་ཚེས་8ཉིན་ཐའེ་ཝན་དུ་སྲོག་སྐྱོབ་པ་བདུན་ཐེ་བའི་མི་མང་དཀྱུས་མ་མཚོ་རླུང་གི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་ཞུས་འདུག། མ་ཡི་འཛིན་སྐྱོང་གཞུང་ནས་མཚོ་རླུང་གི་སྐྱོན་ཆག་བཏང་བ་རྣམས་ལ་བརྟག་ཞིབ་ནན་མོ་བྱ་རྒྱུ་དང་། མ་འོངས་པར་གོད་ཆག་དེ་ལྟར་མི་འབྱུང་བ་སྔོན་འགོག་གི་ལས་གཞི་དང་། ད་རེས་ཀྱི་གོད་ཆག་བྱུང་སར་སླར་གསོ་དང་ཉམས་གསོ་འཕྲལ་མ་ཉིད་དུ་འགོ་བརྩམ་དགོས་པའི་གཏམ་བཤད་བྱས་འདུག། 对于政府过去该做 གཞུང་གིས་མི་མང་གི་འཐུང་ཆུ་དང་ས་གཤིས་བཅད་བཟུང་། ཆུ་ལོག་སྔོན་འགོག་དང་ཟམ་པ་བཟོ་སྐྲུན་སོགས་ཀྱི་ལས་དོན་བྱེད་དགོས་ངེས་ཡིན་པ་དེ་དག་ལ་ལེགས་བཅོས་གཏོང་རྒྱུའི་དོན་དུ་ང་ཚོས་ཞིབ་འཇུག་ཚ་ནན་བྱ་རྒྱུ་ཡིན། ད་དུང་མ་ཡིས་རོགས་རམ་གནང་མཁན་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་ནག་སྐམ་སའི་གཞུང་གིས་རོགས་རམ་ཕོན་ཆེ་ཤོས་བྱས་ཡོད་པ་གཏམ་བཤད་ནང་བསྣན་འདུག། ཕྱི་ལོ་2008ལོར་མ་ཡིས་ཐའེ་ཝན་གྱི་སྲིད་འཛིན་བྱས་པ་ནས་བཟུང་། ཐའེ་ཝན་གྱི་མཚོ་ཁ་ཕན་ཚུན་གཉིས་བར་མཐུན་སྒྲིལ་ཆེ་རུ་ཕྱིན་ཡོད་ཀྱང་། ཐའེ་ཝན་གྱི་ཕྱོགས་འགལ་སྲིད་དོན་ཚོགས་པས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་མཚོ་གླིང་དེར་གོད་ཆག་བྱུང་བ་རྣམས་ཀྱི་ཕྱིར་བསྔོ་སྨོན་སྐྱབས་འཇུག་མཛད་པར་གདན་འདྲེན་ཞུས་སྐབས། རྒྱ་ནག་དང་ཐའེ་ཝན་དབར་གྱི་འབྲེལ་བ་ཇི་འདྲ་ཞིག་ཏུ་ཁ་ཕྱོགས་འགྱུར་བའི་ཉམས་ཚོད་ལེན་རྒྱུ་བྱུང་ཡོད་པ་རེད། འདི་ལོ་ཐའེ་ཝན་གྱི་ས་གཞིར་འཁོར་བའི་མོ་ར་ཀོཊ་ཞེས་མིང་ཐོགས་པའི་མཚོ་རླུང་དྲག་པོ་དེ་ནི་ཐའེ་ཝན་དུ་ལོ་50འི་ནང་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཤུགས་ཆེ་ཤོས་བྱུང་བའི་མཚོ་རླུང་སྡུག་ཤོས་དེ་ཆགས་ཡོད་པ་དང་། མི་གྲངས་745ཙམ་ལ་སྲོག་སྐྱོན་དང་དངོས་པོར་ཆ་མཚོན་ན་བཟོ་བཅོས་རྒྱག་རྒྱུར་ལོ་གསུམ་ཙམ་འགོར་རྒྱུའི་འགྲོ་ལམ་རྩ་གཏོར་བཏང་ཡོད་པ་རེད། ད་རེས་ཀྱི་མཚོ་རླུང་གི་གོད་ཆག་དེ་བརྒྱུད་མ་དབྱིང་ཅིའུའི་སྲིད་འཛིན་གྱི་འགན་དབང་ལེན་པ་ནས་བཟུང་རྒྱལ་ཁབ་སྐྱོང་སྟངས་ལ་སྐྱོན་བརྗོད་སྡུག་ཤོས་དེ་ད་རེས་འཕྲད་ཡོད་པ་དང་། ཁོ་པའི་གཞུང་སྲིད་འཛིན་སྐྱོང་ཁོངས་གཏོགས་ཐའེ་ཝན་གྱི་སྲིད་བློན་ལིའུ་ཁྲའོ་ཤུན་ཕྱི་ཚེས་7གྱི་ཉིན་མོ་ལས་གནས་ནས་དགོངས་པ་ཞུས་ཡོད་པ་རེད་འདུག། མདོ་དོན་ཁོ་རང་རྒྱལ་ཁབ་ཀྱི་འཛིན་སྐྱོང་ལས་ཁུངས་ཀྱི་འགོ་པ་ཡིན་པར་བརྟེན། ཆབ་སྲིད་ཀྱི་འགན་འཁྲི་ཆ་ཚང་ཁོ་རང་གིས་འཁྱེར་ཏེ་ལས་གནས་ནས་དགོངས་པ་ཞུ་གི་ཡོད་པ་བརྗོད་ཡོད་པ་རེད་འདུག། ལིའུའི་དགོངས་ཞུ་དེས་བློན་ཆེན་ཡོངས་རྫོགས་ལས་གནས་ནས་ཕྱིར་འཐེན་བྱེད་དགོས་པ་ཆགས་ཤིང་། ཁོང་གི་ལས་ཚབ་ཏུ་གོ་མིན་ཏང་གི་དྲུང་ཆེ་དམག་སྤྱི་ཝུ་ཏན་ཡིའི་མིང་འདོན་བྱུང་ཡོད་པ་རེད་འདུག། རང་ལོ་61ལ་སོན་པའི་ཆབ་སྲིད་ལ་མཁས་པར་གྲགས་པའི་དམག་སྤྱི་དེ་ཡིས་ཉིན་ཤས་ནང་བློན་ཆེན་ལྷན་ཚོགས་ཀྱི་མི་སྣ་ཁག་མིང་འདོན་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད་འདུག།